ཡུཀ་རེན་གྱི་མཐའ་མཚམས་ཁུལ་ལ་ར་ཤི་ཡ་དམག་མི་འབུམ་གཅིག་དང་སྟོང་ཕྲག་27་ཙམ་འགྲེམས་འཇོག་བྱས་ཏེ་བཞག་ཡོད་པ་དང་འབྲེལ། ར་ཤི་ཡ་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གྱིས་ཡུཀ་རེན་དེ་དུས་ནམ་ཡང་ནེ་ཊོ་དམག་དོན་སྒྲིག་འཛུགས་ནང་བཅུག་རྒྱུ་མིན་པའི་དགོས་འདུན་བཏོན་བཞིན་ཡོད་པ་རེད། འོན་ཏེ་ནུབ་ཕྱོགས་རྒྱལ་ཁབ་ཚོས་པུ་ཏིན་གྱི་དགོས་འདུན་ལ་དང་ལེན་བྱེད་ཀྱི་མེད། ཡུ་རོབ་ཁུལ་ལ་དྲག་པོའི་དཀའ་རྙོག་གསར་པ་མི་ཡོང་བའི་ཆེད་དུ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོས་ར་ཤི་ཡ་ལ་འགེལ་རྒྱུའི་དཔལ་འབྱོར་ཉེས་ཆད་འདྲ་མིན་ཞིག་གྲ་སྒྲིག་བྱེད་ཀྱི་ཡོད་པ་རེད། There's certainly no interest in དཀའ་རྙོག་དེ་དྲག་པོའི་དཀའ་རྙོག་ཞིག་ལ་འགྱུར་རྒྱུའི་འདོད་པ་རྩ་བ་ཉིད་ནས་མི་འདུག་དཀའ་རྙོག་དེ་ཕྱི་འབྲེལ་གྱི་གྲོས་མོལ་ལམ་ནས་སེལ་རྒྱུའི་རེ་བ་བྱེད་ཀྱི་ཡོད། འདི་100%ཡོང་སྲིད་པ་ཞིག་ཀྱང་རེད། སྲིད་འཛིན་བྷའི་ཏིན་གྱིས་དེ་ལྟར་གནང་ཐུབ་རྒྱུ་ངས་རེ་བ་བྱེད་ཀྱི་ཡོད། དེའི་བར་ན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་བྷའི་ཏིན་གྱིས་པུ་ཏིན་ལ་གདོང་ལེན་འཕྲལ་མར་བྱེད་ཐུབ་ཀྱི་མེད་པའི་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། Sanctions after the incursion. བཙན་འཛུལ་བྱས་པའི་རྗེས་སུ་དཔལ་འབྱོར་ཉེས་ཆད་འགེལ་བ་ལས་བཙན་འཛུལ་མ་བྱས་པའི་གོང་ལ་ཉེས་ཆད་འགེལ་ན་ནུས་པ་ཆོད་པ་ཡོད་པ་དེ་འཛིན་སྐྱོང་གིས་མཁྱེན་དགོས་ཀྱི་རེད། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀྱི་གྲོས་ཚོགས་འཐུས་མི་ཚོས་ར་ཤི་ཡ་ལ་དཔལ་འབྱོར་ཉེས་ཆད་ཚ་ནན་གཏོང་རྒྱུའི་གྲོས་ཆོད་ཞིག་གྲོས་ཚོགས་ནང་ལ་ད་ལྟའི་ཆར་འདོན་རྒྱུ་བྱེད་ཀྱི་ཡོད་པ་རེད། He'd have to get his oil པུ་ཏིན་གྱིས་ས་དམ་ཧུ་སེན་ནང་བཞིན་རྡོ་སྣུམ་ནག་ཚོང་རྒྱག་དགོས་པ་ཆགས་སྲིད་པ་རེད། གང་ལགས་ཤེ་ན་དངུལ་ཁང་ཆེ་ཁག་གིས་རྡོ་སྣུམ་ཚོང་འབྲེལ་བྱེད་ཐུབ་ཀྱི་མ་རེད། འདི་དཔལ་འབྱོར་ཉེས་ཆད་གཏོར་ཚབས་ཆེ་ཤོས་དེ་ཆགས་ཀྱི་རེད། དེ་ནི་ར་ཤི་ཡ་མི་མང་ཚོས་ནམ་རྒྱུན་བརྙན་འཕྲིན་ནང་མཐོང་བཞིན་པའི་ལྕགས་ཁྲབ་འཁོར་ལོ་གཏོར་རྒྱུའི་གོ་མཚོན་ལ་སོགས་པའི་གོ་མཚོན་འདྲ་མིན་མཐོང་སྲིད་པ་རེད། དེ་ལྟར་ཁོང་ཚོས་མཐོང་འདོད་བྱེད་ཀྱི་ཡོད་དམ། འོན་ཏེ་དམངས་གཙོ་ཚོགས་ཁང་གི་འཐུས་མི་ཚོས་དཔལ་འབྱོར་ཉེས་ཆད་ཚབས་ཆེ་ཤོས་དེ་གལ་ཏེ་ར་ཤི་ཡས་ཡུཀ་རེན་བཙན་འཛུལ་བྱས་ན་འགེལ་རྒྱུའི་གདམ་ག་བྱེད་ཀྱི་ཡོད་པ་རེད། Should Mr. Putin invade, གལ་ཏེ་པུ་ཏིན་གྱིས་ཡུཀ་རེན་བཙན་འཛུལ་བྱས་ན། ནོར་སི་ཊི་རིམ་གྱི་རྡོ་སྣུམ་ལྕགས་མདོང་ལས་གཞི་དེ་ཧ་ལམ་དུས་ནམ་ཡང་མཇུག་སྒྲིལ་ཐུབ་ཀྱི་མ་རེད། འདིས་ར་ཤི་ཡའི་དཔལ་འབྱོར་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོང་གི་རེད། གྲོས་ཚོགས་ཀྱིས་ད་ཕན་དཔལ་འབྱོར་ཉེས་ཆད་འགེལ་མྱོང་མེད་པ་ཞིག་ང་ཚོས་ལག་བསྟར་བྱེད་ཀྱི་རེད། ཉེས་ཆད་དེ་རིགས་ཀྱིས་ར་ཤི་ཡ་མི་མང་དཀྱུས་མ་ཚོ་ལ་མཇུག་འབྲས་ཇི་ཙམ་ཡོང་བཞིན་པ་དེར་བསམ་གཞིག་བྱས་ཏེ། ད་ལྟའི་ཆར་ང་ཚོས་དེ་ལྟར་ལག་བསྟར་བྱེད་རྒྱུའི་འདོད་པ་བྱེད་ཀྱི་མེད། འོན་ཏེ་ང་ཚོས་དེ་ལྟར་ལག་བསྟར་བྱེད་རྒྱུའི་གདམ་ག་ཡོད་རེད། ཉེ་དུས་ཡུཀ་རེན་ལ་འཚམས་གཟིགས་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོས་གསུངས་དོན་ལ། ར་ཤི་ཡའི་ཉེན་ཁར་གདོང་ལེན་བྱེད་མཁན་ཡུཀ་རེན་ལ་ཨ་མི་རི་ཀས་གོ་མཚོན་གྱི་རོགས་པ་བྱེད་རྒྱུ་ཁས་ལེན་གནང་བཞིན་ཡོད་པ་དང་། འདིའི་ཐད་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་བར་ལ་ལངས་ཕྱོགས་གཅིག་མཐུན་ཡོད་པ་དེ་ཡང་ཁོང་ཚོ་ལ་ཤེས་རྟོགས་བྱུང་ཡོད་པ་རེད། What struck me ངོས་རང་ལ་དོ་སྣང་བྱུང་མཁན་གཙོ་བོ་དེ། ང་ཚོའི་ཡུ་རོབ་མངའ་ཁུལ་གྱི་འབྲེལ་ཡོད་ཚོ་དང་ནེ་ཊོ་གི་འགོ་ཁྲིད་ཚོ་ཐུག་འཕྲད་བྱེད་པའི་སྐབས་སུ། ང་ཚོ་ཚང་མའི་ལངས་ཕྱོགས་གཅིག་མཐུན་ཡིན་པ་དེ་ཤེས་བྱུང་། རང་དབང་ལ་འཐབ་རྩོད་བྱེད་མཁན་དམངས་གཙོ་རྒྱལ་ཁབ་ཞིག་ལ་འདི་ལྟ་བུའི་ཉེན་ཚབས་བཟོ་བཞིན་པའི་ཐད། ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་ཚོའི་ལངས་ཕྱོགས་དེ་གཅིག་མཐུན་ཡིན་པ་ཤེས་རྟོགས་བྱུང་། རིང་མིན་རོ་མ་ནི་ཡ་དང་པོ་ལན། དེ་བཞིན་འཇར་མ་ནི་སོགས་ཀྱི་ནང་ཨ་མི་རི་ཀའི་དམག་མི་2000་ཙམ་མངགས་གཏོང་བྱེད་རྒྱུ་ཡིན་པ་ཨ་རིའི་གཞུང་གིས་གསལ་བསྒྲགས་སྤེལ་ཡོད་པ་རེད།